ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་ཙང་ཚོ་སྤྱི་ལོ་2024ལོའི་ཕྱི་ཟླ་6པའི་ཙང་ཚོ་ཚེས་10ཉིན་དེ་ལྟར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་629དེ་གཅིག་གསན་ན། འོ་དེ་ཕྱི་ད་དེའི་མཉམ་དེང་དེ་དང་ཚོ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེབས་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ངས་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། འོ་དེ་ཕྱི་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ཏིག་ཏིག་དང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ལྟར། ད་ལྟ་གི་དུས་ཚོད་ལ་ཕེབས་དང་ཚོ་ད་ལྟ་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེར་ཡུཀ་རེན་གྱི་ས་ཁུལ་དེ་འདྲ་ཆ་སིབ་ཡ་ལ་ཉེ་བ་འོ་ད་དེ་དེ་འདྲ་ས་ཁུལ་དེ་ཚོ་ཕྱོགས་ནས་ད་དེ་འདྲ་དེ་ར་ཤི་ཡའི་དམག་མི་ནི་ད་གང་ལྟར་ག་ལ་གང་འཚམ་བྱས་ཏེ་ཤུགས་ཆེ་བོ་ཞིག་ད་འཛིན་གྱི་ཡོད་ཟེར་བ། ཨ་ནི་འཛིན་མཁན་ཙམ་མ་ཡིན་པ་གང་ལྟར་ད་དེ་ཚོ་ཕྱོགས་ནས་ད་དེ་འདྲ་དེ་ར་ཤི་ཡའི་དམག་མི་གང་ལྟར་ཕེབས་རྒྱལ་ཁ་སོགས་ཡང་ག་ལ་གང་འཚམ་གང་འཚམ་ཕེབས་ཅིག་ཐོབ་ཀྱི་ཡོད་དེ་རེད། གང་ལྟར་ཕེབས་གནས་ཚུལ་རོགས་ཅིག་གང་ལྟར་ཅིག་འཐེན་ཏེ། ད་དེ་ཡང་ང་ཚོ་ཁ་ས་དེ་ད་ལྟ་གི་དུས་ཚོད་རོགས་ད་དེ་ཡུཀ་རེན་ཤར་དེར་ཡུཀ་རེན་གྱི་ས་ཁུལ་དེ་འདྲ་ཆ་སིབ་ཡ་ལ་ཉེ་ད་ར་ཤི་ཡའི་དམག་མི་ལ་ད་ཞེ་པོ་ཞིག་ད་གལ་ཆེ་བོ་རོགས་ཅིག་གང་ལྟར་ཅིག་ཆགས་ཏེ། ཨ་ནི་ད་ང་ཚོ་ཁ་ས་དེ་གལ་ཆེ་བོ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་གི་དུས་ཚོད་རོགས་ད་ད་ར་ཤི་ཡའི་དམག་མི་ངས་ད་གང་ལྟར་དེ་གི་ས་ཁུལ་དེ་འདྲ་ཅིག་ཟ་ཐུབ་པ་ན་ཨ་ནི་དེ་ནས་ཤུགས་ནས་ད་གང་ལྟར་དེ་གི་དེ་འདྲ་ས་ཁུལ་དེ་ཚོ་ནང་ལ་ཡང་མིན་ད་ང་ཚོ་ཡུཀ་རེན་ཤར་ནང་ད་ར་ཤི་ཡའི་དམག་ལ་ད་ཕེབས་རྒྱལ་ཁ་སོགས་ག་ལ་གང་འཚམ་ཐོབ་ཡོད་པའི་བཟོ་འདྲ་ཡང་མིན་ད་དེ། གོ་སྐབས་སུ་ག་ལ་གང་འཚམ་གང་ལྟར་མང་པོ་ཞིག་གང་ལྟར་རག་གི་ཡོད་དེ་རེད། གང་ལྟར་པའི་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ་ད་ལྟ་ཡུཀ་རེན་ཤར་དེར་ཡུཀ་རེན་གྱི་ས་ཁུལ་དེ་འདྲ་ཆ་སིབ་ཡ་ལ་འདི་དེ་ར་ཤི་ཡའི་དམག་མི་དེ་ཅིག་གང་ལྟར་ཟ་ར་ཐུབ་པ་ན་ཨ་ནི་དེ་ནས་རྗེས་ནས་ལམ་སང་ད་ང་ཚོ་དེ་ཡུཀ་རེན་ཤར་དེར་ཡུཀ་རེན་གྱི་ས་ཁུལ་དེ་འདྲ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེ་རེད། ད་ཡུཀ་རེན་དེ་རེད། གྲོང་ཁྱེར་ཟུར་བ་ཡང་དེ་ལྟར་ཡུཀ་རེན་གཞུང་དང་ད་ཡུཀ་རེན་གྱི་དེ་ལྟར་དམག་མི་གི་དེ་ལྟར་ལས་ཁུངས་སོགས་ཡང་དེ་རིགས་གང་ལྟར་ལྟེ་གནས་གལ་ཆེ་བོ་ཡིན་ས་དེ་ལྟར་ཡུཀ་རེན་གྱི་དེ་རིགས་ས་ཁུལ་ཡང་དེ་གྲོང་ཁྱེར་དེ་ལྟར་ཁ་མ་ཀྲོ་ག་དང་ཨ་ནི་སི་ལོང་བ་ཡེ་སི་ལ་དེ་རིགས་གང་ལྟར་ཅིག་ས་ཁུལ་གལ་ཆེ་ཉེ་རུ་བ་འོ་དེ་གཉིས་གང་ལྟར་ལམ་སང་ར་ཤི་ཡ་ངས་གང་ལྟར་ཅིག་ཟ་ཐུབ་པའི་གང་ལྟར་ཕེ་གོ་སྐབས་ཅིག་རག་ཡོད་ཟེར་བ་ཡང་མ་གང་ལྟར་དེ་གཉིས་ཟ་ཐུབ་པའི་གང་ལྟར་ཕེ་ད་ལམ་པ་ཞིག་གང་ལྟར་ཆེ་སྐྱོ་རོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་འོ་ད་དེ་འདྲའི་གང་ལྟར་གནས་སྟངས་ཅིག་ལ་གཞིགས་བྱས་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་དེ་ར་ཤི་ཡའི་དམག་མི་ལ་གང་ལྟར་ད་ཡུཀ་རེན་ཤར་གྱི་དེར་ཡུཀ་རེན་གྱི་ས་ཁུལ་དེ་འདྲ་ཆ་སིབ་ཡ་ལ་གང་ལྟར་ཞེ་པོ་ཞིག་གང་ལྟར་གལ་ཆེ་བོ་རོ་ཞིག་གང་ལྟར་ཅིག་ཆགས་ཤག་ཨ་ནི་དེ་གལ་ཆེ་བོ་ཆགས་པ་ནང་དེ་གང་ལྟར་ཁོང་ཚོ་གི་ནི་ད་གང་ལྟར་དེ་ཚོ་ནི་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་འཛིང་ངེས་རོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ད་ནི་ཁ་སང་ང་ཚོ་དེ་ཤུགས་ཆེ་བོ་འཛིང་ང་ནང་དེ་དང་ད་དེ་གི་ས་ཁུལ་ད་རྦད་དེ་ཟ་ཐུབ་ཀྱི་ཡོད་མེད་དེ་ཡོད་དེ་མེད་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་སྤྱིར་བཏང་ད་ང་ཚོ་ཁ་ས་དེ། ད་ལྟ་དེ་ར་ཤི་ཡ་ང་ཚོ་ད་ལྟ་ཡུཀ་རེན་ལ་དམག་དེ་བརྒྱབ་པ་ནས་བཟུང་སྟེ་ད་ལྟ་ང་ཚོ་དེ་ར་ཤི་ཡ་ང་དེ་ཡུཀ་རེན་གྱི་ས་ཁུལ་གང་ལྟར་གལ་ཆེ་བོ་ཞིག་གང་ལྟར་ད་ཟ་ཡོད་པའི་བཟོ་འདྲ་ཡིན་མ་གང་ལྟར་ད་དེ་གི་ས་ཁུལ་ཞིག་དེ་རྦད་དེ་གང་ལྟར་ད་ར་ཤི་ཡ་ལ་དེ་ལྟར་ད་བདག་གི་ཡོད་དེ་གང་ལྟར་ཁོ་ཚོ་པའི་ཁྱབ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཡིན་པ། འོ་དེ་ས་ཁུལ་དེ་ས་ཁུལ་དེ་གི་ནང་ལ་ད་ལྟ་ས་ཁུལ་གལ་ཆེ་བོ་ཞིག་ད་ང་ཚོ་ཡུཀ་རེན་ཤར་གྱི་ད་ས་ཁུལ་ཌོ་ནེ་སི་ལབ་མཁན་དེ་གང་ལྟར་ཅིག་ཆགས་དེ་རེད་བ། འོ་དེར་སོང་ད་གང་ལྟར་ས་ཁུལ་ཌོ་ནེ་སི་ད་ར་ཤི་ཡའི་དམག་མི་ངོས་ནས་ཚང་མ་ཟ་ཐུབ་ཡས་ལ་ཨ་ནི་ད་ཡུཀ་རེན་གཞུང་དང་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ཟིན་རྒྱུ་དེ་ད་ད་གྲོང་ཁྱེར་དེ་ད་ཁ་མ་ཀྲོ་བ་དང་ཨ་ནི་སི་ལོང་བ་ཡེ་སི་གཉིས་ཀ་ལམ་གང་ལྟར་ཡིན་གཅིག་གང་ཅིག་ར་ཤི་ཡའི་དམག་མི་ངོས་ནས་གང་ལྟར་ཅིག་ཟ་དགོས་ཀྱི་རེད་བ། འོ་དེ་རིང་ད་ལ་གཞིགས་བྱས་ད་ད་ད་ཟེར་ལ་ད་ཡུཀ་རེན་ཤར་དེ་ཡུཀ་རེན་གྱི་ས་ཁུལ་དེ་ད་ཆ་སིབ་ཡོད་ན་གང་ལྟར་ར་ཤི་ཡའི་དམག་མི་གང་ལྟར་ཞེ་པོ་ཞིག་གང་ལྟར་གལ་ཆེ་བོ་རོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་དེ་ཆ་ད་དེ་མཉམ་ད་ལྟའི་ཆ་ལ་དཔེ་དང་ཚོ་ཁ་ས་དེ་ཡུཀ་རེན་ཤར་ཕྱོགས་ལ་ཏིག་ས་ནས་ད་ཡུཀ་རེན་གྱི་དམག་མི་ནང་ད་ཕམ་ཁ་ཞིག་རག་གི་ཡོད་ཟེར་བ། ཡང་མ་གང་ལྟར་ར་ཤི་ཡའི་དམག་ད་ཕེ་ཏིག་ས་ནས་ད་གང་ལྟར་ཁེ་བཟང་ཞིག་རག་གི་ཡོད་དེ་གང་ལྟར་ཕེ་གནས་ཚུལ་རོ་ཞིག་གང་ལྟར་ཅིག་ཐེངས་འདུག་འོ་དེར་ད་གང་ལྟར་ཡུཀ་རེན་ཤར་ན་དེ་གང་ལྟར་གནས་ཚུལ་ཅིག་ཐེངས་ཀྱི་ཡོད་ན་ད་ང་ཚོ་ཡུཀ་རེན་བྱང་ཤར་ཕྱོགས་དུ་ན་ད་ད་ར་ཤི་ཡའི་དམག་མི་ནང་ད་ཞེ་པོ་ཞིག་ད་འཛིང་ཐུབ་ཀྱི་མེད་ཟེར་བ། ཡང་མ་གང་ལྟར་ཕ་གིའི་ཕྱོགས་ལ་གང་ལྟར་ར་ཤི་ཡའི་དམག་མི་ལ་ཞེ་པོ་ཞིག་ད་ཡང་རྒྱལ་ཁ་ཞིག་ཐོབ་ཀྱི་མེད། ཡང་དེ་འདྲ་ད་གནས་ཚུལ་ཞིག་གང་ལྟར་ཅིག་ཐེངས་འདུག་ཨ་ནི་ད་དེ་གི་གནས་ཚུལ་དང་ད་མདང་དགོང་ད་ང་ཚོ་སྤྱི་ཟླ་6པའི་ད་ཚེས་9གི་ཉིན་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཁོ་རང་ག་ད་མ་ད་བརྙན་ཐུང་ནང་ལ་ཐེངས་ཤིག་ད་ཕེ་འགྲེལ་བཤད་འདྲ་བོ་ཞིག་གང་ལྟར་ཅིག་སྐྱེལ་འདུག་བ། འོ་དེ་གི་འགྲེལ་བཤད་ནང་ལ་ད་ཛེ་ལན་སི་གི་ནས་སྐད་ཆ་ག་རེ་བྱས་ད་འདི་ད་ཁ་སང་ཐོག་ད་དེ་ར་ཤི་ཡའི་དམག་མི་དེར་ད་ཡུཀ་རེན་བྱང་ཤར་ཕྱོགས་དང་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་ཆེ་དེ་ད་ཧར་ཀིབ་ཚོ་ནས་ད་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་འཛིང་སོང་བ། འོ་དེའི་འཛིང་ངེས་དང་ད་ཕེ་ད་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་མེད་ཟེར་བ། ཡང་མ་དེའི་འཛིང་ངེས་གང་ལྟར་ཕེ་ད་ར་ཤི་ཡའི་འཆར་གཞི་དང་ད་ཕེ་ད་ཅིག་ག་ད་དམིགས་ཡུལ་ཞིག་རེད་བ། འོ་དེ་ག་ད་ད་ད་ཟེར་གང་ལྟར་འགྲུབ་ཀྱི་ཡོད་མ་རེད་ལ་དེ་གང་ལྟར་ཕེ་ཅིག་འགྲེལ་བཤད་དང་ད་ད་ཛེ་ལན་སི་ཀི་ནས་གང་ལྟར་ཅིག་རྒྱག་གི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ཁ་ས་དེ་ཡུཀ་རེན་བྱང་ཤར་ཕྱོགས་དུ་ཡང་ད་ད་ར་ཤི་ཡའི་དམག་མི་ཞེ་པོ་ཞིག་ད་བྱེད་ཐུབ་ཀྱི་མེད་དེ་ཡང་ཕེ་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཡོང་བསྡད་འདུག་འོ་ལགས་སོ། ད་ང་ཚོ་ཁ་ས་ན་དེ་དམག་ས་དང་འབྲེལ་ཡོད་དོན་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ དེ་ཕྱི་ད་དེ་ནང་དུ་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ད་མདང་དགོང་དེ་ད་ང་ཚོ་ཁ་ཟེར་དེ་སྤྱི་ཟླ་6་པའི་དེ་ད་ཚེས་9་གི་ཉིན་དེ་ལ་ད་ཡུཀ་རེན་གྱི་དེ་རེད་ད་གསང་བའི་ལས་ཁུངས་ཅིག་ད་ཕེ་ད་གསལ་བསྒྲགས་ཀྱི་བཟོ་འདྲ་ཡང་མ་ག་ད་ཁོང་ཚོ་ང་དེ་རེད་གང་ད་ཕེ་ཁྱབ་བསྒྲགས་གལ་ཆེ་བོ་ཞེ་པོ་ཞིག་གང་ད་ཅིག་བྱས་འདུག་ཨ་ནི་ད་དེ་ག་རེ་ད་དེ་ད་ཁ་སང་ད་ང་ཚོ་སྤྱི་ཟླ་6་པའི་དེ་ད་ཚེས་8་ཡང་མ་ད་ཁ་སང་ད་གཟའ་སྤེན་པ་ཉིན་ད་ཡུཀ་རེན་གྱི་ངོས་ནས་ང་ཚོ་ཁ་ཟེར་དེ་མི་མེད་གནམ་གྲུ་བེད་སྤྱོད་བྱས་རྗེས་ཨ་ནི་ད་ར་ཤི་ཡའི་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད། ར་ཤི་ཡའི་དེ་རེད་དམག་གི་གནམ་གྲུ་དེ་ད་སུ་57་ལ་རེད་བ། འོ་དེ་རེད་གང་ད་དམག་གི་གནམ་གྲུ་ཅིག་གཏོར་བ་ཡིན་ལ་དེ་རེད་གང་ད་ཕེ་གསལ་བསྒྲགས་འདྲ་བོ་ཞིག་གང་ད་ཅིག་བྱས་དེ་རེད་བ། ནི་དེ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་དེ་ག་ལ་གང་ཙམ་བས་དེ་ད་བདེན་པ་ཡིན་པའི་བཟོ་འདྲ་ཅིག་གང་ད་ཅིག་ཆགས་བསྡད་ཤག་ད་དེ་ཡང་སྤྱིར་བཏང་ད་མདང་དགོང་ང་ཚོ་དེ་ཡུཀ་རེན་གྱི་གསང་བའི་ལས་ཁུངས་ནས་དེ་ཁྱབ་བསྒྲགས་བྱས་ཚར་རྗེས་ལ་ལམ་སང་ད་དེ་སྒང་ལ་ར་ཤི་ཡའི་དེ་རེད་ད་གཞུང་ར་ཤི་ཡའི་གཞུང་དེ་རེད་ཡ་ལན་བཟོ་འདྲ་ཡང་མ་ར་ཤི་ཡའི་གཞུང་ནས་དེ་རེད་ད་ཁས་ལེན་གྱི་དེ་རེད་གང་ད་ཕེ་ད་གསལ་བསྒྲགས་འདྲ་བོ་ད་གལ་བྱེད་ཀྱི་མི་འདུག་དེ་ན་གང་ད་ད་ལྟ་ཟེར་ལ་གནས་ཚུལ་མང་པོ་ལ་ལྟ་ཡི་སྐབས་སུ་གང་ད་ད་དེ་ག་ལ་གང་ཙམ་ད་ཕེ་བདེན་པ་ཡིན་པའི་བཟོ་འདྲ་ཡང་མ་དེ་ག་ལ་གང་ཙམ་ད་དངོས་གནས་ཚུལ་ཡིན་པའི་བཟོ་འདྲ་ཞིག་གང་ད་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ཁ་ཟེར་དེ་ད་ཡུཀ་རེན་གྱི་དེ་རེད་ད་གསང་བའི་ལས་ཁུངས་ནང་དེ་རེད་གང་ད་ཕེ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་ཁོ་ཚོ་དེ་རེད་ད་གང་ད་དཔང་རྟགས་ཀྱི་བཟོ་འདྲ་གང་ད་ཅིག་སྟེང་རེད་བ། ནི་ད་དེ་གི་དཔང་རྟགས་ད་ང་ཚོ་དེ་བར་སྣང་གི་ཅང་ཚོ་ད་ཕེ་པར་ཡོད་བ། འོ་དེ་འདྲ་གང་ད་པར་རྒྱབ་རྒྱུ་ད་གང་ད་ཅིག་སྟེང་གི་འདུག་ཨ་ནི་ད་དེ་གི་པར་ནང་ད་ཡུཀ་རེན་གྱི་གང་ད་ཕེ་འགྲན་བསྡུར་བཏང་འགྲན་བསྡུར་ག་ཚོད་ད་དེ་ང་ཚོ་ཚེས་7་གྱི་ཉིན་ད་ཕེ་ད་ང་ཚོ་ཁ་ཟེར་དེ་ར་ཤི་ཡའི་དེ་རེད་ད་གནམ་གྲུ་བཞག་ས་གི་དམག་སྒར་དང་ཨ་ནི་ཚེས་8་ཀྱི་ཉིན་གྱི་གང་ད་དམག་སྒར་དེ་གཉིས་བར་ལ་འགྱུར་བ་བཏང་ག་ད་ཕེ་འགྲན་བསྡུར་དང་རེད་བ། འོ་དེ་ཤུགས་ལ་གང་ད་ཚེས་7་གྱི་ཉིན་ད་གང་ད་ཕེ་ཞེ་དྲག་ཅིག་གི་གཏོར་བའི་དང་དེ་གང་ད་ཕེ་དཀའ་ངལ་ཞིག་གལ་འཕྲད་རེད་བ། འོ་དེར་སོང་དེའི་སྐབས་སུ་གང་ད་ཕེ་ད་དེ་ག་ལ་གང་ཙམ་ད་གནས་སྟངས་ཡག་པོ་ཞིག་གང་ལ་ཡོད་ས་དེ་རེད་གང་ད་པར་ཞིག་དེ་ཨ་ནི་དེ་མི་ད་ཚེས་8་ཀྱི་གང་ད་པར་དེ་ག་ས་ད་ཕེ་གང་ད་ཅིག་གཏོར་སྐྱོན་ཞིག་བཏང་ཡོད་ཟེར་བ་ཡང་གང་ད་ཕེ་ཡིན་ན་ཏིག་ཟེར་ད་ཁ་ལོ་ད་གང་ད་དུ་བ་འཐེན་པ་གང་ད་ཕེ་དེ་རེད་གང་ད་པར་འདྲ་བོ་ཞིག་གང་ད་ཅིག་སྟེང་འདུག་བ། འོ་དེ་ཤུགས་ལ་ད་གང་ད་ཡུཀ་རེན་གང་ད་ཕེ་ད་འགྲེལ་བཤད་ཀྱི་ཟེར་བ་ཡང་མ་ཡུཀ་རེན་གྱི་ས་ཆ་ག་ས་ད་དེ་ད་མདང་དགོང་ད་གང་ད་ཡུཀ་རེན་གྱི་དེ་རེད་གསང་བའི་ལས་ཁུངས་ནས་གསལ་བསྒྲགས་བྱས་པ་ནང་དེ་གང་ད་ད་དེ་གཏོར་བའི་གང་ད་བདེན་པ་འདྲ་བོ་རེད་ལ་དེ་གང་ད་ཕེ་ཁོང་ཚོ་ད་ཅིག་འགྲེལ་བཤད་སོགས་ཅིག་གང་ད་ཅིག་རྒྱག་འདུག་ཨ་ནི་དེ་དང་དུ་ཁ་ཚ་དེ་ད་ཡུཀ་རེན་གྱི་དེ་རེད་གང་ད་ཕེ་དེ་འདྲ་གི་ད་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་ང་ཚོ་དེ་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རེད་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ག་ལ་ཕེ་ད་བརྙན་ཐུང་བཟོ་མཁན་ཟེར་བ་ཡང་མ་དེ་ག་ལ་གང་ད་ཉི་མ་ཉི་མ་གང་ད་ཕེ་ཅིག་ད་གནས་ཚུལ་གང་ད་མཁོ་སྒྲུབ་བྱེད་མཁན་རེད་བ། འོ་ཡ་རེད་བ། འོ་དེ་འདྲ་གང་ད་ཕེ་བརྙན་ཐུང་བཟོ་མཁན་ཅིག་ཡིན་ན་གང་ད་ད་དེ་བདེན་པ་ཡིན་པའི་ཟེར་བ་ཡང་མ་དེ་གང་ད་ཕེ་དེ་ཏག་ཏག་ཡིན་པའི་ཟེར་དེ་འདྲ་གང་ད་ཁོས་ཕེ་བསམ་ཚུལ་རོགས་ཅིག་གང་ད་ཅིག་བཤད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ང་ཚོ་ཁ་ས་དེ་ད་ཁ་སང་ད་ཚེས་8་ཀྱི་ཉིན་ལ་ད་ཡུཀ་རེན་གྱི་དེ་རེད་ར་ཤི་ཡའི་དམག་གི་འདི་གཏོར་ར་ལ་ཉེ་དེ་ག་ལ་གང་འཚམ་ད་བདེན་པ་རོགས་ཅིག་གང་ད་ཅིག་ཆགས་ད་ཤག་འོ་དེར་ད་འདི་གང་ད་ད་ཡུཀ་རེན་ལ་ག་ལ་གང་འཚམ་ད་རྒྱལ་ཁ་ཤུགས་ཆེ་བོ་ཐོབ་ཡོད་ཟེར་བ་ཡང་མ་འདི་ག་ལ་གང་འཚམ་ཡུཀ་རེན་ད་དེ་འདྲའི་ཁེ་བཟང་རག་སྐྱོར་རོགས་ཅིག་གང་ད་ཅིག་ཆགས་ད་ཤག་ད་དེ་ཡང་ང་ཚོ་ཁ་ད་དེ་ད་ར་ཤི་ཡ་དེར་ད་དམག་གི་ནམ་དེ་ད་སུ་57་ལ་ཉེ་དེ་ཞེ་བོ་ཡར་ཐོན་ཆེ་བོ་ཡིན་རྒྱུ་ཨ་ནི་དེ་ཞེ་བོ་གང་ད་ད་ག་ལ་ད་བས་དེ་ག་ད་ད་དེ་ནུས་པ་ཤུགས་ཆེ་བོ་གི་དེར་གང་ད་ད་གནམ་གྲུ་ཅིག་གང་ད་ཅིག་བརྩིས་ཏེ། ད་དེ་ད་ང་ཚོ་འདི་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་གང་ད་དམག་ས་ཡིན་ན་ད་གང་ད་ད་ལྟ་ཟེར་ལ་ཨ་གང་ད་གནམ་གྲུ་དེ་གི་རིགས་དེ་ཕལ་ཆེར་དྲུག་ཙམ་མ་གང་ད་བེད་སྤྱོད་བྱེད་ཀྱི་མི་དེར་གང་ད་བས་ད་གནས་ཚུལ་རུ་གང་ད་ཐེངས་འདིར་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ཁ་སང་ད་ཡུཀ་རེན་གྱི་གཏོར་བའི་གང་ད་ར་ཤི་ཡའི་གནམ་གྲུ་དེ་ག་ལ་གང་འཚམ་བས་དེ་གལ་ཆེ་བོ་ཡང་མ་ག་ལ་གང་འཚམ་བས་དེ་ད་ནུས་པ་ཤུགས་ཆེ་བོ་གྱུར་བ་ཞིག་གང་ད་ཅིག་ཆགས་ཤར་བ། འོ་དེ་རེད་གནས་སྟངས་ལ་ཤི་ད་ཡང་དེ་ག་ལ་གང་འཚམ་ད་ཡུཀ་རེན་ལ་གང་ད་ད་རྒྱལ་ཁ་ཤུགས་ཆེ་བོ་ཐོབ་གྱུར་བ་ཞིག་གང་ད་ཅིག་ཆགས་ད་ཤག་ད་དེ་ནང་ཚོ་ཁ་ས་དེ་ཡུཀ་རེན་ལ་དེ་རེད་རྒྱལ་ཁ་ཤུགས་ཆེ་བོ་ཐོབ་རྒྱུ་ཡིན་པ་ཙམ་མ་ཡིན་པ་ད་གང་ད་དེ་ད་ར་ཤི་ཡའི་ནང་དེ་རེད་ད་དམག་གང་ལ་དེ་རེད་ད་བརྙན་ཐུང་བཟོ་མཁན་གང་ད་དེ་མི་ཞིག་འདུག་ར་བ་འདུག་བ་ཁོ་ཡིས་ད་གང་ད་ད་སྐད་ཆ་ད་རང་བཤད་ག་རེ་བཤད་ད་གང་ད་ད་ལས་ད་ར་ཤི་ཡ་དེ་རེད་ད་གནམ་གྲུ་གལ་ཆེ་གང་ད་ད་ཅིག་ཡུཀ་རེན་གཏོར་བ་འོ་དེ་གི་གནམ་གྲུ་ད་གང་ད་ད་ལྟ་གི་སྐབས་སུ་གང་ད་ཕའི་དམག་ས་ནང་ད་མཚོན་ཆ་གལ་ཆེ་ཆེ་ཞིག་གང་ད་བས་དེ་ཁ་ལོ་དང་ཚོ་འཕྲོ་བརླག་འགྲོ་ཡི་ཟེར་བ་ཡང་མ་དེ་གང་ད་མཚོན་ཆ་གལ་ཆེ་ཞིག་གང་ད་དེ་གཏོར་སྐྱོན་ཐེབས་གང་ད་ངེས་འཛིན་བྱས་ན་གང་ད་མ་འགྲིག་གི་འགྲོ་གལ་ཡ་མ་རེད་ལ་དེ་གང་ད་ཁོ་རང་ཕའི་འགྲེལ་བརྗོད་གང་ད་ཅིག་བྱེད་རོགས་འོ་ཚུར་ལ་ལྟ་ཡི་སྐབས་སུ་གང་ད་ད་ལས་དེ་གང་ད་ཡུཀ་རེན་ལ་ག་ལ་གང་ད་རྒྱལ་ཁ་རོགས་དང་དེ་ཡིན་དུ་གང་ད་ར་ཤི་ལ་ག་ལ་གང་ད་ཕའི་ཕམ་ཁ་རག་རྒྱུ་རོགས་ཅིག་གང་ད་ཅིག་ཆགས་ད་ཤོག་ཨ་ནི་དམིགས་སུ་བཀར་གྱི་ད་གང་ད་ད་ལྟ་གི་དུས་ཚོད་ལ་ད་ཡུཀ་རེན་ཡང་དེ་རེད་ད་ར་ཤི་ཡའི་ས་ཁུལ་བས་དེ་ནང་ལ་གཏོར་སྐྱོན་བཏང་ཟེར་བ། ཨ་ནི་དེ་གཏོར་སྐྱོན་དང་བས་དེ་ཞེ་པོ་ཞིག་གང་ད་ཕའི་ཐག་རིང་པོ་དང་ཨ་ནི་ཐག་རིང་པོ་ཙང་ཐག་རིང་པོ་ཡོད་ན་ད་ཕའི་གང་ད་བེམ་ད་ག་རང་ལ་ཁེལ་ཐུབ་པའི་གང་ད་ད་ཐུག་ས་གཙོ་བོ་ཞིག་ད་དེ་གང་ད་ད་ལྟ་ཟེར་ལ་ཡུཀ་རེན་ཡང་ད་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་བཏང་རྒྱུ་གི་ད་མཚོན་ཆ་དེ་བེད་སྤྱོད་བྱེད་རུ་ད་དཔེར་ན་ང་ཚོ་ཨ་རི་གི་མཚོན་ཆ་འདྲ་བོ། འཇར་མ་ནི་གི་མཚོན་ཆ་འདྲ་བོ། ཨ་ནི་ཧྥ་རན་སི་དབྱིན་ཇི་ཁོ་ཚོ་གི་མཚོན་ཆ་གང་ད་ད་ཅིག་བེད་སྤྱོད་བྱས་ཀྱང་ད་ཕའི་གཏོར་གི་རུ་བ། འོ་དེ་གང་ད་ད་མཚོན་ཆ་དེ་ཚོ་ཡུཀ་རེན་གི་ཟེར་རྒྱུ་མཚོན་ཆ་ལ་བེད་ནུས་པ་ཆེ་བེད་དེ་གང་ད་ཕའི་ཁོ་ལ་ད་ཁྱད་ཆོས་དེ་གང་ད་མང་ང་རུ་བ། འོ་དེ་རེད་ན་ད་ལ་ཤིག་ཆེ་ད་དེ་ཅལ་ད་ཡུཀ་རེན་ལ་ད་ཕའི་ད་རྒྱལ་ཁ་ཐོབ་གི་ཟེར་བ་ཡ་མ་ཡུཀ་རེན་དེ་སོང་ད་ཕའི་ད་ཁེ་བཟང་ཞིག་རག་གི་དེ་རེད་གང་ད་ཕའི་གནས་སྟངས་འདྲ་བོ་ཅིག་ཆགས་ད་ཤག་ འོ་ལགས་སོ། ད་གང་ལྟར་ཁ་ས་དེ་ད་ཁ་སང་ད་ང་ཚོ་ཚེས་8ཀྱི་ཉིན་ལ་ད་ཡུཀ་རེན་ནས་ག་ལ་གང་སང་ཕེབས་ད་ཡང་སྐད་གྲགས་སོགས་ཤིག་གང་ལྟར་ཅིག་ཆ་ཆ་ནི་དེ་སྐད་གྲགས་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡ་ནས་ད་གང་ལྟར་ཞེ་པོ་ཞིག་གང་ལྟར་ཕེབས་ད་གྲ་སྒྲིག་བྱེད་མཁན་སོ་ལ་ཡང་མིན་ན་ཞེ་པོ་ཞིག་གང་ལྟར་ཕེབས་ད་དོགས་ཟོན་བྱེད་མཁན་དེ་གང་ལྟར་ཕེབས་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་སླེབས་བསྡད་ཤག་ད་དེ་ཡང་སྤྱི་བཏང་ད་ངས་ཁ་སང་ད་བརྙན་ཐུང་རེ་ངས་ལབ་ཡ་ད་ལབ་ཡིན་པ། ད་གང་ལྟར་ད་ལྟ་གི་ཚེ་ལ་བས་དེ་ད་ར་ཤི་ཡ་དེར་ད་དམག་སྒར་གི་སོ་ལ་ཡང་མིན་དེར་ད་ར་ཤི་ཡའི་མཚོན་ཆ་ཞིག་ཚོ་གང་ལྟར་མཛོད་ཁང་དེ་ཚོ་གང་ལྟར་ཞེ་པོ་ཞིག་གང་ལྟར་ད་བས་དེ་ཁ་ལོ་ད་སྲུང་སྐྱོབ་ཤུགས་ཆེ་བོ་བྱེད་གི་སོ་ལ་ཡང་མིན་དེ་ཞེ་པོ་ཞིག་གང་ལྟར་བས་ད་ཅིག་སྔར་དང་མ་འདྲ་གང་ལྟར་དེ་ཚོ་ལ་བས་དེ་ད་ཅིག་བས་དེ་ཁ་ལོ་ད་ཞེ་པོ་ཞིག་སྲུང་སྐྱོབ་བྱེད་དགོས། ད་དེ་ཁ་ད་ལྟ་ཚེ་ལ་ད་ཡུཀ་རེན་ག་དེ་མཚོན་ཆ་བེད་སྤྱོད་བྱེད་དུ་བས་དེ་ཞེད་སྣང་ཚ་དེ་ཚོ་བས་དེ་གཏོར་སྐྱོན་ཤུགས་ཆེ་བཏང་སོ་ལ་དེ་ཚོ་བས་དེ་གང་ལྟར་བེམ་ཐག་ར་ཁེལ་དུ་བས་དེ་གང་ལྟར་བས་ད་ཁོ་ནི་བ་རོ་ཅི་ཡར་བ་འོ་དེ་ར་ཞིག་ཅང་ད་དེ་ཅག་ད་ར་ཤི་ཡ་ནས་ཞེ་པོ་ཞིག་གང་ལྟར་ད་ཐོར་ན་ཁ་ལོ་ད་དེ་ཁ་ལོ་ད་ང་ཚོ་དེ་སེམས་འཚབ་བྱེད་གི་དེ་ར་གང་ལྟར་བས་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ད་གང་ཟེར་དེ་ད་ལྟ་གི་ཚེ་ལ་ད་ཡུཀ་རེན་གྱི་དེར་ད་ར་ཤི་ཡ་སོགས་གཏོར་སྐྱོན་བཏང་ད་གཏོར་སྐྱོན་དང་སྔར་དང་མ་འདྲ་དེ་གང་ལྟར་བས་དེ་ད་ཞེད་སྣང་ཚོར་བ་འོ་དེ་འདྲ་ཞིག་ཅང་ད་མདང་དགོང་ད་གནས་ཚུལ་ཁ་ཤས་ལ་ལྟ་ཡི་ག་སོང་ག་ཟེར་དེ། ད་སྔོན་མ་2014ལ་ད་ར་ཤི་ཡའི་ངོས་ནས་ས་ཆ་དེར་ཡུཀ་རེན་གྱི་ས་ཁུལ་དེ་འདྲ་ཁི་རི་མི་ཡ་དང་ད་ར་ཤི་ཡ་དེར་ད་སྐམ་ས་ཆེན་མོ་གཉིས་བར་ལ་དེར་མཐུད་ཐུབ་ངེས་དེར་ད་ཟམ་པ་གལ་ཆེ་ཤོས་ང་ཚོ་ད་དེ་ཀ་ཆི་ཟམ་པ་ལ་རེད་བ། འོ་དེའི་ཟམ་པ་དེ་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ད་སྲུང་སྐྱོབ་བྱེད་ཆེད་དུ་ད་སྲུང་སྐྱོབ་བྱེད་ཆེད་དུ་གང་ལྟར་ཕའི་ནང་ཏིག་ད་ཁ་ལོ་ད་འཆར་གཞི་གསར་བ་ཞིག་བཏིང་གི་ཟེར་བ་ཡིན་པ་གང་ལྟར་ཕའི་ནང་དེ་གྲ་སྒྲིག་གང་ལྟར་ད་གསར་བ་ཞིག་བྱེད་དགོས་དེ་རེད། གང་ལྟར་ཕའི་གནས་ཚུལ་ཞིག་གང་ལྟར་ཅིག་ཐེངས་དུ་ར་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡའི་ཞེ་པོ་ཞིག་གང་ལྟར་ད་ཕའི་དཀའ་ངལ་ཞིག་གང་ལ་ཡོད་ཟེར་བ་ཡིན་པ་གང་ལྟར་ཁ་ལོ་ད་ཞེ་པོ་ཞིག་གང་ལྟར་ཕའི་ཁ་ལོ་ད་དེ་གང་ལྟར་ཏིག་ད་རྙོག་དྲ་ཅིག་གང་ལ་ཡོད་དེ་རེད། གང་ལྟར་ཕའི་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་དུ་ཁ་ཟེར་དེ་ཡུཀ་རེན་གྱི་ན་དེ་རེད། ད་དེ་ད་ཁ་ཤི་ཟམ་པ་དང་གང་ལྟར་གཏོར་སྐྱོན་དང་དེ་གང་ལྟར་ཁོང་ཚོས་བས་དེ་ཁ་ལོ་ད་འཆར་གཞི་ནང་ནས་བས་དེ་འཆར་གཞི་གལ་ཆེ་ཞིག་རེད་བ། ད་དེ་ཁ་ཟེར་ན་དེ་གི་ཟམ་པ་དེ་བས་དེ་ད་ར་ཤི་ཡ་གི་ཡུཀ་རེན་ལ་དམག་རྒྱག་སྐབས་སུ་བས་དེ་མཚོན་ཆ་དབོར་ས་གི་ད་ལམ་པ་ཡིན་ན་མིན་ན་དེ་ག་ད་ཞིག་ཆགས་བསྡད་རེད་བ། འོ་དེ་སོང་ད་དེ་གང་ལ་ད་བས་དེ་གཏོར་སྐྱོན་དང་དེ་ད་དེ་ཆ་ཉེན་ཁ་ཞེ་པོ་ཞིག་གང་ལྟར་ཅིག་ཆགས་བསྡད་རེད་བ། ད་དེ་ང་ཚོ་ཁ་ཟེར་དེ་ཡུཀ་རེན་གྱི་གཏོར་བའི་གི་ཉེན་ཁ་ཙམ་མ་ཡིན་པ་ད་ད་ལྟ་ཁ་སང་དང་ཚོ་ད་འཇར་མ་ནི་གི་དེ་རེད་ག་ད་མཐོ་རིམ་གྱི་དམག་དཔོན་ཁ་ཤས་ཀྱིས་ད་གང་ལྟར་དེ་གཏོར་བའི་གང་ལ་དེ་རེད་ད། འཆར་གཞི་བཏིང་གི་ཡོད་དེ་གང་ལྟར་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་སོང་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ཚོ་ལ་ད་དེ་བས་དེ་ག་ལ་ད་འཆར་གཞི་ནང་ལ་གང་ལྟར་ཕེ་ད་བེམ་ཡིན་ན་མ་ཡིན་གང་ལྟར་ཆ་ར་བ། འོ་དེ་འདྲ་ཞིག་ཅིག་གང་ལྟར་ད་ར་ཤི་ཡ་ནས་ཞེ་པོ་ཞིག་གང་ལྟར་ཕེ་ད་གྲ་སྒྲིག་བྱེད་ཀྱི་ཡོད་ཟེར་བ་ཡང་མར་འཆར་གཞི་ཞེ་པོ་ཞིག་གང་ལྟར་བཏིང་གི་ཡོད་དེ་རེད། གང་ལྟར་ཕེ་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཤག་དེ་ཕྱི་ད་དེ་ནང་ཡང་ཏིག་གནས་ཚུལ་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ད། ད་ཁ་སང་ད་ང་ཚོ་ཁ་ས་དེ་ད་ཧྥ་རན་སི་གི་ནང་ད་ཨ་རི་གི་སྲིད་འཛིན་བྷའི་ཌེན་ད་ཧྥ་རན་སི་སྲིད་འཛིན་མེ་ཁི་རོན་འཇར་མ་ནི་གི་ཅན་སི་ལར་ཨོ་ལབ་ཅན་ད་སྤྱི་བཏང་ད་རེད། ད་དེ་ཡུ་རོབ་གི་དེ་རྒྱལ་ཁབ་གི་དེ་ད་སྲིད་འཛིན་དང་སྲིད་བློན་གལ་ཆེ་ག་ལ་གང་སོང་ག་ད་ཕི་ནང་ད་ཅིག་འཛོམས་སོང་བ། འོ་དེ་འཛོམས་ཚར་རེད་རྗེས་ལ་ད་དེ་ཨ་རིའི་སྲིད་འཛིན་བྷའི་ཌེན་དང་ད་དེ་ཧྥ་རན་སི་སྲིད་འཛིན་མེ་ཁི་རོན་གཉིས་ཡང་དེ་རེད་ཟུར་དུ་ཁོ་གཉིས་གང་ད་ཅིག་ཐུག་ཤར་བ། འོ་དེ་ཐུག་པའི་ནང་ཡང་ཁོ་གཉིས་ག་ད་མཉམ་རུབ་ཀྱི་ཐོག་ནས་ད་རྦད་དེ་ཡུཀ་རེན་ལ་མུ་མཐུད་རྒྱབ་སྐྱོར་བྱས་ཟེར་བ། ཨ་ནི་མུ་མཐུད་ཙམ་མ་ཡིན་པར་ད་རྒྱབ་སྐྱོར་དེ་ད་ཤུགས་ཆེ་རུ་བཏང་ཡང་དེ་རང་ད་ཕེ་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤར་བ། འོ་ད་དེ་ཡང་ད་ལྟ་ཡུཀ་རེན་ས་ཏིག་དང་ད་གཏམ་བཟང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤར། ད་དེ་ཡང་ད་ལྟ་གི་དེ་ལ་ང་ཚོ་ཏིག་དང་ང་ཚོ་ཕེ་ཧ་ཟེར་དེ་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་ཐུབ་ཉེ་ཟེར་བ། ཨ་ནི་རྒྱབ་སྐྱོར་བྱེད་ཡང་ཏིག་སང་ད་ཕེ་ད་རྦད་དེ་འབུར་དུ་ཤུགས་ཆེ་བོ་འཐེན་ཐུབ་ཉེ་དེ་ད་ཨ་རི་དང་ཧྥ་རན་སི་རུ་ད་ལྟ་ཟེར་རུ་བ། འོ་ད་སང་ཡང་ཁོ་གཉིས་རྦད་དེ་མཉམ་རུབ་ཀྱི་ནང་ཕེ་ཅིག་འཆར་གཞི་བཏིང་གི་ཟེར་བ། མཉམ་རུབ་ག་ད་ཕེ་ཅིག་ད་གང་ལྟར་ཅིག་གྲ་སྒྲིག་བྱེད་སྐབས་སུ་ཡང་དེ་ག་ལ་གང་ཚ་ད་ཡུཀ་རེན་ལ་གང་ཚ་ད་ཅིག་གཏམ་བཟང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་ད་ཁ་ས་དེ་ཁོ་གཉིས་ཀྱི་དེར་ད་ཕ་ཡུཀ་རེན་ལ་ད་མུ་མཐུད་དེར་རྒྱབ་སྐྱོར་བྱས་ཙམ་མ་ཡིན་པ་ད་ད་དེ་ད་ལེ་ད་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་ཚུན་ཆད་ད་ནུབ་ཕྱོགས་རྒྱལ་ཁབ་ནས་དེར་ད་ར་ཤི་ཡ་དེར་རྒྱུ་ནོར་སོང་ན་ཡང་ར་ཤི་ཡ་དེར་གང་ལྟར་པེ་ཤག་མང་པོ་ཤོར་ཞིང་ད་གཞུང་བཞེས་སོང་བ་ཞིག་གང་ལྟར་ཅིག་བཏང་ར་བ། འོ་དེ་པེ་ཤག་ཚང་མ་གང་ལྟར་ཕ་ད་ཡུཀ་རེན་ལ་ད་རོགས་སྐྱོར་བྱས་ན་ད་བཏང་ངས་དེ་གང་ལྟར་ཕེ་ཁོང་ཚོ་ཅིག་གྲ་སྒྲིག་བྱས་ཟེར་བ། ཨ་ནི་དེ་གང་ལྟར་འཆར་གཞི་བཏིང་གི་དེ་ཡང་ད་ཕེ་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཟེར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ད་ལྟ་ཨ་རི་དང་ཨ་ནི་ཧྥ་རན་སི་གཉིས་གང་ལྟར་ཕ་ཡུཀ་རེན་ལ་ཡང་རྒྱབ་སྐྱོར་ཏིག་ཤུགས་ཆེ་བོ་བྱས་དེ་གང་ལྟར་གྲ་སྒྲིག་བྱས་དེ་ད་གནས་ཚུལ་འདྲ་བོ་ཅིག་ཐོན་ཏེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ས་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་དེང་དེ་དང་ཚོ་བརྙན་ཐུང་གི་ད་གནད་དོན་སྙིང་བོ་དེ་ག་རེ་སྐོར་ལ་ད་དེ་ད་ལྟའི་ཆ་ལ་ཕེ་དང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འགྲོ་གི་འདུག་ལ་ཉེ་སྐོར་ལ་ཅིག་ཆགས་ཏེ། འོ་དེ་ཕྱི་ད་ད་ལྟའི་ཆ་ལ་ཕེ་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་འདི་དང་ཚོ་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ང་ཚོ་ཁ་ས་དེ་ད་ད་ང་ཚོ་ཁ་སང་དང་ཚོ་དེ་ད་ལྟ་གི་དེར་ཨི་ཟི་རལ་གྱི་གཞུང་ནང་ལ་ཡོད་རྒྱུ་དེར་ད་ང་ཚོ་ཨི་ཟི་རལ་གྱི་དེར་བཀའ་བློན་གྱི་བཟོ་ར་ཡང་མ་དེར་ག་ད་ད་མཐོ་རིམ་གྱི་དེར་དཔོན་རིགས་གལ་ཆེ་བོ་ཞིག་ད་གལ་ཆེ་བོ་ཞིག་ནི་ད་ག་ད་ ད་ལྟ་གི་དེ་རིང་ཨི་ཟི་རལ་སྲིད་བློན་ནེ་ཐན་ཡུ་ལ་གང་ལྟར་པས་ད་གང་ལྟར་གནོན་ཤུགས་ཀྱི་ཟོར་བ་ཡང་མ་དེར་ནེ་ཐན་ཡུ་ལ་གང་ལྟར་ཁོ་རང་པས་ད་གང་ལྟར་ཆ་རྐྱེན་སོགས་ད་གལ་ཆེ་བོ་གཉིས་བསྟན་སོང་། ཨ་ནི་དེ་ཆ་རྐྱེན་གལ་ཆེ་བོ་གཉིས་དེ་ག་རེ་བསྟན་རེད་ཟེར་ད་དེ་གང་ལྟར་ད་ཁ་སང་ད་ང་ཚོ་སྤྱི་ཟླ་7་པའི་ཚེས་8་མ་སླེབས་ཀྱི་སྔོན་ལ་ཁ་སང་སྤྱི་ཟླ་6་པའི་ཚེས་8་མ་སླེབས་ཀྱི་སྔོན་ལ་ད་གང་ལྟར་ནེ་ཐན་ཡུ་ངོས་ནས་ཡིན་གཅིག་ག་ཅིག་ད་གང་ལྟར་ཁ་ས་དེ་ད་ལྟ་ཧ་མ་སི་གང་ལྟར་ཏག་ཏག་བཟོ་ཚར་རེད་རྗེས་ལ་ཡང་མ་གང་ལྟར་གྷ་ཟ་ནང་ད་དམག་རྒྱག་ཚར་རེད་རྗེས་ལ་གྷ་ཟ་དེ་གང་འདྲ་འཛིན་སྐྱོང་བྱེད་གང་ལྟར་པས་གང་ལྟར་འཆར་གཞི་དང་ཨ་ནི་དེ་གང་ལ་པས་གང་ལྟར་ད་ཅིག་གྲ་སྒྲིག་དེ་ག་རེ་ག་རེ་ཡིན་མིན་གང་ལ་གང་ལྟར་ཡིན་གཅིག་ག་ཅིག་ཁོ་ལ་ད་པས་ཅིག་ད་རྡོག་རྡོག་ཤོད་ན་འཆར་གཞི་ཅིག་བསྟན་གྱི་ཡོད། དེ་རེད་གང་ལྟར་ཆ་རྐྱེན་དང་པོ་རེད་བ། ཨ་ནི་དེ་ནི་ད་ང་ཚོ་ཆ་རྐྱེན་གཉིས་པ་ད་གང་ལྟར་ཧ་མ་སི་གང་ལྟར་ཟིན་རྒྱུ་དེ་རེད། ད་ཨི་ཟི་རལ་གྱི་དེ་རེད་ད། མི་མང་ཚོ་ད་གང་ལྟར་ཚུར་གང་ལྟར་ཁ་ལོ་བཏང་ཚོ་དེ་སྐྱབས་ཐུབ་པའི་གང་ལྟར་དེ་ག་ལ་འཆར་གཞི་ཡང་དག་པ་ཞིག་གང་ལྟར་དགོས་ཀྱི་ཡོད་ཟེར་བ། ཨ་ནི་དགོས་ཡ་ཙམ་གང་ལྟར་ད་དེ་གི་འཆར་གཞི་དེ་གང་ལྟར་ད་སྤྱི་ཟླ་6་པའི་ཚེས་8་སྔོན་ལ་གང་ལྟར་ཁོ་ལ་བསྟན་གྱི་ཡོད་དེ་གང་ལྟར་ཕེ་ཁོ་ཡི་ད་ཆ་རྐྱེན་དེ་གང་ལྟར་གནོན་ཤུགས་སུ་སྤྲད། ཨ་ནི་གནོན་ཤུགས་སྤྲད་ཙམ་མ་ཡིན་པ་ཨ་ནི་འདི་གང་ལྟར་ཆ་རྐྱེན་གཉིས་གང་ལྟར་ད་ནེ་ཐན་ཡ་ཧུ་ངོས་ནས་བསྟན་མ་ནེ་ཐན་ཡ་ཧུ་ངོས་ནས་གང་ལྟར་སྒྲུབ་མ་ཐུབ་ན་ཨ་ནི་ཁོ་གང་ལྟར་ནེ་ཐན་ཡ་ཧུ་གང་ལྟར་གཞུང་ནས་ད་ཕྱིར་འཐེན་བྱེད་ཡོང་དེ་གང་ལྟར་ཁོས་ཁ་སང་ད་ད་ཅིག་གནོན་ཤུགས་ཤིག་གང་ལྟར་ཅིག་སྤྲད་རེད་བ། འོ་དེ་གནོན་ཤུགས་སྤྲད་པ་ནང་ད་ད་མདང་དགོང་ད་ད་སྤྱི་ཟླ་6་པའི་ཚེས་9་ཉིན་དེ་ལ་ཨ་ནི་ཁོ་ད་ད་ནེ་ཐན་ཡ་ཧུ་གཞུང་ནས་མར་ད་གང་ལྟར་ཕྱིར་འཐེན་ཅིག་གང་ལྟར་ཅིག་བྱས་ཚར་ཤག་ད་དེ་ད་ཁོ་རང་གི་མིང་ལ་བལྟས་ན་ང་ཚོ་བེ་ནི་གྷན་སི་ལབ་ཀྱི་རེད་བ། ཨ་ནི་བེ་ནི་གྷན་སི་ལབ་མཁན་ད་གོ་རི་གོ་རི་དོ་བཤད་ན་ད་ང་ཚོ་ཆབ་སྲིད་གང་ཏིས་ང་ཚོ་ལྟ་བ་གུ་ཡངས་པོ་ཡོད་རྒྱུ་ཏིས་ད་ཁ་ལོ་ད་ད་ང་ཚོ་སྐད་ཆ་ཐད་ཀར་ཏིས་བསམ་བློ་རྒྱ་ཆེ་བོ་བཏང་ཐུབ་ན་དེ་གང་ལྟར་ཕེ་གོ་སྒྲིག་འདྲ་བོ་ཞིག་གང་ལྟར་ཅིག་བརྩིས་ར། དེ་ལས་ལྡོག་ཏུ་དཔེར་ན་ད་ནེ་ཐན་ཡ་ཧུ་དང་ཨ་ནི་ད་ལྟ་ནེ་ཐན་ཡ་ཧུ་མཉམ་དུ་ཡོད་ད་ལྟ་གི་ཏིས་ད་ཁ་སང་ཚོ་དེ་རེད། མཐོ་རིམ་གྱི་དཔོན་རིགས་ག་ལ་གང་འཚམ་ཅིག་པ་དེ་ལྟ་བ་ཞེ་པོ་མཁྲེགས་པོ་ཡོད་རྒྱུ་ཨ་ནི་ཞེ་པོ་གང་ལྟར་ད་གུ་དོག་པོ་ཡོད་དེ་རེད་གང་ལྟར་ཕེ་གོ་སྒྲིག་ཅིག་གང་ལྟར་བརྩིས་ར་བ། འོ་དེ་ཚོ་འདུག་ར་ནས་ཁོ་རང་ཏིས་ད་གུ་ཡངས་པོ་དང་ཏིས་ད་ཁ་ལོ་ད་བསམ་བློ་ཏིས་ད་ཕུགས་རྒྱང་རིང་པོ་བཏང་ནས་དེ་གང་ལྟར་གོ་སྒྲིག་འདྲ་བོ་ཅིག་གང་ལྟར་ཅིག་བརྩིས་ར་བ། འོ་ད་ད་གང་ལྟར་དེ་གི་གོ་སྒྲིག་ད་གང་ལྟར་ནེ་ཐན་ཡ་ཧུ་གཞུང་ནས་གང་ལྟར་ཕྱིར་འཐེན་ཅིག་གང་ལྟར་ཅིག་བྱས་ར་བ། འོ་དེ་ཤུགས་ལ་ད་གང་ལྟར་ཁོས་གང་ལྟར་ད་ནེ་ཐན་ཡ་ཧུ་གཞུང་དུ་གང་ལྟར་རྒྱབ་སྐྱོར་བྱས་མེད་ཟེར་བ། ཨ་ནི་དམིགས་སུ་བཀར་ཅིག་ད་གང་ལྟར་ད་ལྟ་ཚེ་ལ་ཨི་ཟི་རལ་དང་ད་ཧ་མ་སི་དམག་འཐབ་ནང་ད་ནེ་ཐན་ཡ་ཧུ་དང་ཕེ་ད་གང་ལྟར་མི་མང་གི་ཆེད་དུ་གང་ལྟར་ལས་ཀ་བྱས་མེད་ཟེར་བ། ཨ་ནི་མི་མང་གི་གང་ལྟར་གལ་ཏེ་གང་ལྟར་ཅིག་སྒྲུབ་ཀྱི་མེད་དེ་ད་གནས་སྟངས་ཤིག་བྱས་ཨ་ནི་ཁོ་རང་མ་ད་ཕྱིར་འཐེན་བྱས་ཡིན་ཟེར་དེ་གང་ལྟར་ཕེ་ད་ཅིག་གསལ་བསྒྲགས་སོགས་ཅིག་གང་ལྟར་ཡང་མ་དེ་གང་ལྟར་ཕེ་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཡོང་བསྡད་འདུག་ད་དེ་ཡང་སྤྱིར་བཏང་ད་ང་ཚོ་ཁ་ས་དེ་ད་ལྟ་བེ་ནི་གྷན་སི་ལབ་འདི་གོ་སྒྲིག་ད་ལྟ་ནེ་ཐན་ཡ་ཧུ་གཞུང་ནས་མར་ཕྱིར་འཐེན་བྱེད་ཀྱི་ད་རྒྱུ་མཚན་གཙོ་བོ་ཞིག་ད་ལྟ་ནེ་ཐན་ཡ་ཧུ་ལ་གང་ལྟར་ཕེ་གནོན་ཤུགས་སོགས་སྤྲད་ཟེར་བ། ཡང་མ་གང་ལྟར་ནེ་ཐན་ཡ་ཧུ་གཞུང་ད་ལྟ་མུ་མཐུད་འགྲོ་མ་ཐུབ་པའི་ཆེད་དུ་དེར་གང་ལྟར་ཕེ་ཁོ་རང་གིས་ད་ཕྱིར་འཐེན་འདྲ་བོ་ཞིག་གང་ལྟར་ཅིག་བྱས་རོགས། ད་ཡིན་ན་གང་ལྟར་ཁོ་རང་ཕྱིར་འཐེན་བྱས་ན་གང་ལྟར་ནེ་ཐན་ཡ་ཧུ་གཞུང་དེ་ད་རུང་ན་གང་ལྟར་མགོ་ལུག་གི་མེད་དེར་གང་ལྟར་ཕེ་གནས་སྟངས་ཅིག་གང་ལྟར་ཅིག་ཆགས་ད་ཤར། ད་འདི་ག་རེ་ཟེར་གང་ལྟར་ད་ད་ནེ་ཐན་ཡ་ཧུ་འདྲ་བྱས་ན་གང་ལྟར་ཁོ་རང་གཞུང་ཟིན་ཐུབ་པའི་ཡང་མ་གང་ལྟར་ཁོ་རང་དེར་གང་ལྟར་སྲིད་བློན་བྱེད་ཐུབ་ལ་གང་ལྟར་ཕེ་རྐུབ་བཀྱག་ཅིག་གང་ལྟར་ཅིག་ད་དེ་ད་ཨི་ཟི་རལ་གྲོས་ཚོགས་ནང་ཅིག་གང་ལྟར་ཅིག་དགོས་ཡོད་རེད་བ། འོ་དེ་གི་རྐུབ་བཀྱག་ད་གང་ལྟར་ད་རུང་ཡང་ཁོ་ལ་ད་འདང་ངེས་ཤེས་པ་ཡོད་ཟེར་བ། ད་རུང་ཡང་ཁོ་ལ་གང་ལྟར་ཕེ་ད་ཅིག་ཆ་ཅིག་ཚང་གི་ཡོད་དེ་གང་ལྟར་ཕེ་གནས་ཚུལ་དེ་རེད་བ། འོ་ད་ད་གང་ལྟར་བེ་ནི་གྷན་སི་གང་ལྟར་ཁོ་ཡི་ད་ག་ད་དེ་གཞུང་ནས་མར་ཕྱིར་འཐེན་བྱས་ན་ཁོ་ད་རུང་མུ་མཐུད་ད་ཨི་ཟི་རལ་གྱི་སྲིད་བློན་བྱས་ཡོད་ཟེར་བ། ཡང་མ་གང་ལྟར་ཁོ་རང་གི་གཞུང་དེ་གང་ལྟར་མུ་མཐུད་ད་བསྡད་ཐུབ་དགོས་དེ་གང་ལྟར་ཕེ་གནས་སྟངས་འདྲ་བོ་ཅིག་ཡོང་བསྡད་འདུག་འོ་དེར་སོང་ད་གང་ལྟར་ད་ལྟ་གི་ཚེ་ལ་ད་ང་ཚོ་ཁ་ས་དེ་ཨི་ཟི་རལ་དང་ད་ཧ་མ་སི་གཉིས་ཀྱི་བར་ལ་རྙོག་དྲ་ཡོད་ཙམ་མ་ཡིན་པ་གང་ལྟར་ད་ཨི་ཟི་རལ་གྱི་གཞུང་ཁོ་རང་ནང་གང་ལྟར་དེ་རིང་གང་ལྟར་ཕེ་རྙོག་དྲ་ཞེ་པོ་ཞིག་གང་ལྟར་ཡོང་བ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་རེད་བ། ད་དེ་གང་ལྟར་ད་དེ་ད་ལྟ་ཨི་ཟི་རལ་གྱི་གཞུང་ནང་ལ་ད་ད་ལྟ་གི་ཨི་ཟི་རལ་གྱི་གང་ལྟར་གཞུང་དང་ད་ལྟ་དམག་གི་སྐབས་སུ་དེ་གང་ལྟར་གདམ་རྒྱུ་གང་ལྟར་གཞུང་ཤར་བ། འོ་ད་ད་དེ་གི་གཞུང་དང་གང་ལྟར་གང་ལྟར་ད་ཆབ་སྲིད་ཚོགས་པ་འདྲ་མ་འདྲ་དེ་གང་ལྟར་གོ་སྒྲིག་ཡོད་རེད་བ། འོ་ད་སོང་ད་གང་ལྟར་ཆབ་སྲིད་ཚོགས་པ་འདྲ་མ་འདྲ་གོ་སྒྲིག་ཡོད་ནང་ད་གི་ཨ་ནི་དེ་གི་གོ་སྒྲིག་འདྲ་མ་འདྲ་ཚོ་ལ་ད་ཕེ་དམིགས་ཡུལ་དང་ཁོ་ཚོ་གང་ལྟར་དགོས་མཁོ་དང་གང་ལྟར་འདྲ་མ་འདྲ་ཡོད་རེད་བ། འོ་དེ་འདྲ་ཞིག་བྱས་ཨ་ནི་ད་གང་ལྟར་གཞུང་ནང་ལ་ཞེ་པོ་ཞིག་གང་ལྟར་འཁྲུག་ཡ་འདྲ་བོ་ཅིག་ཆགས་ཚར་ཤག་ད་དེ་ཡང་ཚོ་ཁ་ས་དེ་ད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 གོང་ད་ཚེས་9་ཉིན་ལ་ད་བེ་ནི་གྷན་སི་དེ་དེ་ཕྱི་གཞུང་ནས་ཕྱིར་འཐེན་བྱས་ཚར་རེད་རྗེས་ལ་ད་བེ་ནི་གྷན་སི་ངོས་ནས་ཨ་ནི་ཨི་ཟི་རལ་གྱི་དེ་རེད་བདེ་སྲུང་བཀའ་བློན་ལ་གང་ལྟར་ཕེ་ད་རེ་སྐུལ་སོར་ཞུ་ཡ་ཡང་མ་བདེ་སྲུང་བཀའ་བློན་གང་ལྟར་ཕེ་ཏིག་ས་ཁོ་རང་གི་ད་ཁ་ལོ་ད་ད་སོར་ཞིག་གང་ལྟར་ཅིག་བཏང་ར་འདི་ད་དེ་ག་རེ་ད་འདི་གང་ལྟར་ད་ལྟ་གི་ཚེ་ལ་ཨ་ནི་ཁྱེད་རང་འདྲ་བོ་ད་གང་ལྟར་ཕེ་དེ་ནེ་ཐན་ཡ་ཧུ་གཞུང་འདི་ད་དེ་ཡ་མ་རེད། དོ་ཅན་ཡང་ད་ནེ་ཐན་ཡ་ཧུ་གཞུང་དང་ནེ་ཐན་ཡ་ཧུ་དམིགས་ཡུལ་དེ་གང་ལྟར་ད་ཁོ་རང་གཅིག་པོ་རྐུབ་བཀྱག་དང་ཨ་ནི་ཁོ་རང་གཅིག་པོའི་དེ་གང་ལྟར་ཕེ་ད་དབང་ཆ་གི་ཆེད་དུ་ལས་ཀ་བྱེད་སོང་བ། འོ་དེར་སོང་ད་དེ་ཡག་ཤོས་ཞུ་ན་མ་ཕྱིར་འཐེན་བྱེད་དགོས་རེད་དོ། དེ་རེད་གང་ལྟར་ཕེ་གང་ལྟར་ད་ད་སོར་དང་ཡམ་དེ་རེད་གང་ལྟར་ཁོ་རང་ཡིན་ད་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་ཤག་ད་དེ་ཡང་དུ་ཁ་ས་དེ་ད་དགོང་དང་ཚེས་9་ལ་དེ་རེད་དོན་འགྲོ་ཉེ་དེ་རེད་ད་ཨི་ཟི་རལ་གྱི་དེ་རེད་སྲིད་བློན་ད་ཁ་ས་དེ་ད་དེ་བཀའ་བློན་ད་བེ་ནི་གྷན་སི་དང་ཨ་ད་དེ་ཨི་ཟི་རལ་གྱི་དེ་རེད་བདེ་སྲུང་བཀའ་བློན་དེ་ཚོ་ཡང་དེའི་ས་ད་ཁ་ལོ་ད་དེ་གྷ་ཟ་གང་འདྲ་འཛིན་སྐྱོང་བྱེད་དགོས་རེད། ཡང་མ་ནི་གྷ་ཟ་ལ་གང་འདྲ་ཕེ་ད་མ་འོངས་པའི་གང་འདྲ་འཆར་གཞི་རེད་བ། འོ་དེ་ག་ལ་ཁོ་ཚོ་དེའི་ས་ད་ཕེ་འཐེན་གྱི་ཡོད་དེ་རེད་གང་འདྲ་ཕེ་གནས་ཚུལ་འདྲ་བོ་ཅིག་དེ་འདྲ་གང་འདྲ་དེ་རེད་གང་འདྲ་ཕེ་ད་ཅིག་གནས་སྟངས་འདྲ་བོ་ཞིག་གང་འདྲ་ཡོང་རེད། ད་དེ་ད་ཁ་སང་དང་ཚོ་དེ་ད་ བེ་ནི་གན་སི་དེ་ལ་ག་ད་ཨི་སི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལ་གནོན་ཤུགས་སྤྲད་ཙམ་མ་ཡིན་པ་ཨ་ནི་དེ་ད་དེ་བདེ་སྲུང་སྒང་ལ་ག་ད་ཕར་གནོན་ཤུགས་སྤྲད་རེད་བ། འོ་དེར་སོང་ཙང་ག་ད་ད་ཁོ་ཚོ་དེ་ལྟ་བ་རེ་འཐེན་གྱི་རེད་བ། འོ་དེར་སོང་ཙང་ག་ད་དེ་བདེ་སྲུང་སྒང་ལ་དེ་ནི་ག་ད་འཐེན་ཐུབ་པའི་ག་ད་ཁོ་རང་ཕར་ད་ཅིག་ད་རོ་བཏང་ཞིག་རོ། ད་ཡིན་ན་དེ་བཏང་ནང་ད་གི་ད་འཐེན་གྱི་ཡིན་མིན་ད་ང་ཚོ་ད་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤག་དེ་ཕྱི་ད་དེ་ང་ཚོ་ཡང་དེ་ད་གནས་ཚུལ་གལ་ཆེ་བ་ང་ཚོ་ག་རེ་གོ་སོང་ད་དེ་ད་མདང་དགོང་དང་ང་ཚོ་ཁ་ཟེར་དེ་ད་མདང་དགོང་ཕ་ཅི་ད་དེ་མདང་དགོང་ལ་ད་ག་ད་ཁ་སང་དང་ཚོ་སྤྱི་ཟླ་6་པའི་དེ་ད་ཚེས་དེ་ད་དེང་ཚོ་དེ་ད་ཨི་ཟི་རལ་གྱི་དམག་མི་དེ་ད་གྷ་ཟ་དཀྱིལ་མ་ནང་བཙུགས་བཞག་ད་ཕི་ནང་དེ་རེད། ད་ཧ་མ་སི་ག་ནས་ཟིན་རྒྱུ་དེ་རེད། ཨི་ཟི་རལ་གྱི་དེ་ད་མི་ད་ང་ཚོ་ཤི་དེ་ག་ད་ཅིག་སྐྱབས་སོང་བ། འོ་དེ་སྐྱབས་ཡི་སྐབས་སུ་ག་ད་ཨི་ཟི་རལ་གྱི་དམག་མི་གི་སྦྱོང་བརྡར་ཤུགས་ཆེ་བོ་ཡོད་ག་ད་ཕི་ནང་འགྲོ་ཡོད་ཟེར་བ། ཡང་ག་ད་ཕི་ཡ་ག་ད་ཁོང་ཚོ་ཅིག་སྐྱབས་པ་རེད་བ། འོ་དེ་ག་ད་སྐྱབས་ཡི་སྐབས་སུ་ད་ཨི་ཟི་རལ་གྱི་དམག་མི་ད་ག་ད་པེ་ལི་སི་ཐན་གྱི་མི་མང་ཕལ་ཆེར་274་དང་ད་བསད་ཞེས་ལ་འདི་གང་ལྟར་ཁོང་ཚོ་ད་ཧ་མ་སི་གང་ལྟར་ཅིག་ཁྱབ་བསྒྲགས་བྱས་ནས་ཁོ་དེ་ག་ཚད་པེ་ལི་སི་ཐན་གྱི་མི་མང་ཙམ་མ་ཡིན་པ་དེ་དང་ཚོ་ཧ་མ་སི་ཁོ་རང་ཚོ་ཟིན་རྒྱུ་དེ་རེད། ད་ཨི་ཟི་རལ་གྱི་དེ་རེད། ད་མི་གསུམ་ཙམ་ད་རེས་ཁོ་དེ་སྐྱབས་པའི་མཉམ་དུ་ཤི་ཞེས་ལ། ད་དེ་ན་དཔེར་ན་གཅིག་དེ་ད་ཨི་ཟི་རལ་གྱི་མི་ཙམ་མ་ཡིན་པ་ཨ་རི་གི་དེ་རེད་ག་ད་མི་སེར་དེ་རེད་ཞེས་ལ་དེ་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་ཕྱི་དྲོ་ད་ཡིན་ན་ངའི་གནས་ཚུལ་ད་དེ་གསལ་མི་ད་དོན་དེ་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད། དེ་ཕྱི་ད་དེ་ཡང་ཏིག་ད་གནས་ཚུལ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ལྟ་གི་དུས་ཚོད་ང་ཚོ་ཁ་ས་དེ་ཨི་ཟི་རལ་དང་ད་ཧེ་སི་བྷོ་ལ་གཉིས་བར་གྱི་རྙོག་དྲ་ཡ་མ་ད་ཁོ་གཉིས་གང་ད་ཕ་ལ་ད་ཕའི་འགལ་ཟླ་ཞིག་རེད་བ། འོ་དེ་ད་རུང་ཡང་ག་ལ་གང་ད་ཤུགས་ཆེ་བོ་དང་ཡ་མ་ག་ལ་གང་ད་ཛ་དྲག་པོ་ཞིག་གང་ལ་གང་ད་གནས་འདྲ་བོ་ཞིག་གང་ད་ཅིག་ཆགས་ད་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་གཅིག་བྱས་ན་ཡང་སང་ཉིན་གནངས་ཉིན་གང་ད་ཁོ་གཉིས་བར་ལ་ཕའི་ད་ཁ་ལོ་ད་རྦད་དེ་དམག་ཤོར་གི་མེད་གང་ད་ཏིག་ད་རྙོག་དྲ་ཤུགས་ཆེ་བོ་ཡོང་བ་དེ་ར་གང་ད་ཕའི་ད་གནས་ཚུལ་རོ་ཞིག་གང་ལྟར་ཅིག་ཡོང་དེ་རེད་བ། འོ་ད་ཡིན་ན་གང་ལྟར་དེ་འདྲ་བོ་ཞིག་ཡང་ཡོང་གི་ཡིན་མིན་ད་དང་ད་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་དང་ཚོ་ཁ་ས་དེ་ར་ཤི་ཡ་དང་ཡུཀ་རེན་དམག་དེ་སྐོར་ལ་ཡིན་ན་ཡང་དེང་དང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་དེ་རེད། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་དང་ཟེར་འདི་འདྲ་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་འདིར་གཟིགས་སོང་ཨ་ནི་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།